སློབ་ཚན་བརྒྱད་པ། མེ། ང་ཚོ་མདོ་དབུས་ས་མཐོ་ནི་ས་བབ་མཐོ་ཞིང་ནམ་ཟླ་འཁྱག་པ་དང་དབྱར་ཐུང་བའི་ས་ཆ་ཞིག་ཡིན་པའི་རྐྱེན་གྱིས། འབྲུ་རིགས་གཞན་པ་འབྲས་ལྟ་བུ་བཏབ་ན་མགོ་ཚོས་མི་ཐུབ་པ་དང་། གྲོ་ཡང་ས་ཆ་མང་ཆེ་བར་བཏབ་ན་མགོ་མི་ཚོས་པ་རེད། དེའི་རྐྱེན་གྱིས་ས་ཆ་མང་ཆེ་བས་ནས་འདེབས་ཀྱིན་ཡོད། ནས་ནི་སྐྱེ་ཡུན་ཐུང་ཞིང་སྐྱེ་མགྱོགས་ལ། གྲོ་ལས་ཟླ་གཅིག་གིས་སྔ་བར་དྲག་ཆོག་པ་དང་། ས་མཐོའི་ཡུལ་དུ་འདེབས་པར་འཚམ་པའི་འབྲུ་རིགས་ཤིག་ཡིན་པས། ང་ཚོ་བོད་མིས་འདེབས་པའི་འབྲུ་རིགས་གཙོ་བོ་དང་། བཟའ་བའི་འབྲུ་རིགས་གཙོ་བོར་གྱུར་ཡོད་ལ། ནས་མི་འདེབས་པའི་ས་ཆའང་ཕལ་ཆེར་མེད། དབྱར་ཟླ་གསུམ་པར་ཁྱོད་གངས་ཅན་གྱི་རོང་བའི་ས་ཆ་སོ་སོར་སོང་ཚེ། གང་ས་གང་དུ་ནས་བཏབ་ཡོད་པ་དང་། རླུང་གི་རྒྱུ་བ་དང་བསྟུན་ནས་ས་ཞིང་དུ་གསེར་གྱི་མདངས་ལ་འཁུ་བའི་ནས་ཀྱི་རྦ་རླབས་ལྡེམ་ལྡེམ་དུ་འཕྱུར་བ་དང་ལྟེམ་ལྟེམ་དུ་གཡོ་བ་མཐོང་ཐུབ་ལ། དེ་ལས་ང་ཚོ་བོད་མི་རྣམས་ནས་འདེབས་པར་ཧ་ཅང་དགའ་བ་ཤེས་ཐུབ། ང་ཚོ་བོད་མི་རྣམས་ནས་ལ་ཧ་ཅང་དགའ་བ་ནི་བོད་ཀྱི་མི་རྒྱུད་ཀྱི་འབྱུང་ཁུངས་དང་འབྲེལ་བ་ཡོད་སྙམ། ངག་རྒྱུན་ལ་བོད་མི་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་། མ་བྲག་སྲིན་མོ་གཉིས་ཀྱི་རྒྱུད་པ་ཡིན་ཞིང་། ནས་ནི་འཕགས་པ་སྤྱན་རས་གཟིགས་ཀྱིས་བོད་ཀྱི་ཟས་སྐལ་དུ་གནང་བ་ཡིན་ཟེར། གནའ་སྔ་མོར་རི་ཁ་བ་ཅན་གྱི་ཡུལ་དུ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ཟེར་བའི་སྤྲ་མོ་བཟའ་ཚོ་གཉིས་བྱུང་བ་དང་། དེ་གཉིས་ལ་སྤྲེལ་ཕྲུག་དྲུག་སྐྱེས། དེ་ནས་རིམ་བཞིན་དུ་དེ་གཉིས་ཀྱི་བུ་རབས་ཚ་རྒྱུད་མང་དུ་འཕེལ་ནས་ཟ་རྒྱུ་མེད་པར་མ་ཟོས་པར་ཡོད་དུས། ཕ་སྤྲེའུ་བྱང་ཆུབ་སེམས་དཔའ་རི་བོ་པོ་ཏ་ལར་འཕགས་པ་སྤྱན་རས་གཟིགས་ཀྱི་མདུན་དུ་འབྲུ་སློང་བར་སོང་བ་དང་། འཕགས་པ་སྤྱན་རས་གཟིགས་ཀྱིས་རིའི་རྒྱལ་པོ་རི་རབ་ཀྱི་ཁོང་གསེང་ནས་ནས་ཀྱི་ས་བོན་བླངས་ཏེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལ་བྱིན། སྤྲེའུ་བྱང་ཆུབ་སེམས་དཔས་ནས་ཀྱི་ས་བོན་ཀོང་པོ་རིར་ཁྱེར་ཡོང་ནས་སྤྲེལ་ཕྲུག་རྣམས་ལ་བྱིན་ཏེ་ཡར་ཀླུང་ཁོག་གི་རྩེད་ཐང་དུ་འདེབས་སུ་བཅུག། ནས་ཐོག་མར་བཏབ་པའི་སྤྲེལ་ཕྲུག་དེ་དག་གི་རྒྱུད་པ་ནི་ང་ཚོ་བོད་མི་ཡིན། དེ་ནས་བཟུང་སྟེ་ནས་ནི་ང་ཚོ་བོད་མིས་འདེབས་པའི་འབྲུ་རིགས་གཙོ་བོར་གྱུར་པ་རེད། ནས་ནི་སྐྱེ་མགྱོགས་ཤིང་འདེབས་བདེ་བའི་འབྲུ་རིགས་ཤིག་ཡིན་ལ། ཆར་ཆུ་མང་པོ་མི་དགོས་ཤིང་ཐན་པ་ཐུབ་པའི་ལོ་ཏོག་ཅིག་ཡིན། ས་མཐོའི་ཡུལ་དུ་དབྱར་ཁར་ཡང་ནམ་ཟླར་དྲོ་འཁྱག་གི་འགྱུར་ལྡོག་ཆེ་བས། བལ་རྒྱག་པ་ནི་རྒྱུན་ལྡན་ཞིག་ཡིན། འོན་ཀྱང་ནས་ཀྱི་མེ་ཏོག་བལ་གྱིས་གསོད་མི་ཐུབ། ནས་ཀྱི་ལོ་རྐང་མཐོ་ཞིང་རྫབ་སྟུག་པོར་སྐྱེས་པས་ལོ་ཏོག་གི་རྩ་བར་ཉི་འོད་ཐད་ཀར་མི་ཕོག་པས་ཐན་པ་ཐུབ་པ་དང་། ནས་ཀྱི་སྙེ་མའི་ཐོག་ནས་དྲེས་མ་རིང་པོ་སྐྱེས་ཡོད་པས་དེས་བལ་འགོག་ཐུབ་པ་ཡིན་ནམ་སྙམ། ནས་ཀྱི་སྙེ་མ་ནི་རིང་ཞིང་ཆེ་བ་དང་། གདོང་ཀ་བཞི་ཅན་དང་གདོང་ཀ་དྲུག་ཅན་ཡོད་ལ། གདོང་ཀ་དྲུག་ཅན་གྱི་འབྲས་ཐོན་ཚད་བཟང་བས་ནས་དྲུག་མང་ཞེས་ཟེར། ཡང་ནས་ལ་སྙེ་མ་གཅིག་མ་གཏོགས་མི་ཐོགས་པ་ལ་གཏམ་རྒྱུད་འདི་འདྲ་ཞིག་ཡོད། གནའ་སྔ་མོར་འཇིག་རྟེན་ཐོག་གི་སེམས་ཅན་ཐམས་ཅད་ལ་ཟ་རྒྱུ་མེད་པར་ཡོད་དུས། ཁྱིས་གནམ་ལ་ཞུ་བ་ཞུས་ཞུས་པ་ན་གནམ་གྱིས་ནས་ཀྱི་སྙེ་མ་ཉིས་ཚབ་ཅིག་བྱིན། ཁྱིས་སྙེ་མ་དེ་ཁུར་ནས་ཡོང་དུས་རྩྭ་ཁྱི་སྡུག་ཅིག་ལ་ཐོགས་ནས་སྙེ་མའི་ཡལ་ག་གཅིག་ཆག་པས། ཁྱི་ཁོང་ཁྲོ་ལངས་ཏེ་ཁྱི་སྡུག་གི་ཐོག་ལ་གཅིན་ཞིག་བཏང་བ་དང་། ད་ནས་ཁྱོད་ཟོག་གཅིག་གིས་ཀྱང་མི་ཟ་བར་ཤོག་ཅེས་དམོད་མོ་བྱས་པས། དེ་ནས་རྩྭ་ཁྱི་སྡུག་ཟོག་གིས་མི་ཟ་བར་གྱུར་ཟེར་ལ། མི་སྐྱེ་ཟེར། ནས་ཀྱང་སྙེ་མ་གཅིག་ཅན་མ་གཏོགས་མི་སྐྱེ་ཟེར། ནས་སྐྱེ་མགྱོགས་པ་དང་རྡུལ་སྔ་བ། ཐོན་ཚད་མཐོ་བ། འབྲུ་རྡོག་ཆེ་ཞིང་ཕྱེ་མང་བ་བཅས་ཀྱི་རྐྱེན་གྱིས་བོད་མིས་ལོ་ཁྲི་ཕྲག་གི་རིང་ལ་ནས་བཏབ་ཡོད་པ་དང་། སྐྱ་སེར་སྔོ་སྡུག་གི་ལོ་ཟླ་རུ་མི་རྣམས་ཀྱིས་སྟོན་རྡུལ་སྔ་བའི་ནས་བཏུས་ནས་མུག་སེལ་ཐབས་བྱས་ཡོད་པས། ནས་ནི་བོད་ལ་བཀའ་དྲིན་ཆེ་བའི་འབྲུ་རིགས་ཤིག་ཡིན་ནོ། ནས་ཀྱི་རྩམ་པ་ནི་བོད་མི་རྣམས་ཟ་བར་དགའ་བའི་ཟ་མ་ཞིག་ཡིན། རྩམ་པ་ནི་ནས་བརྔོས་ནས་འཐག་པ་ཡིན། ནས་བརྔོས་པར་ཡོས་ཟེར་བ་དང་ཡོས་འཐག་པ་ནི་རྩམ་པ་ཡིན། ཁ་དཔེ་ལ་སྦྲང་དཀར་རྩམ་པ་ཟེར་བ་ནི་ཅི་འདྲའི་མིང་སྙན་མོ་ཞིག་རེད་ཨང་། རྩམ་པ་ནི་སྦྲང་རྩི་ལྟར་ཞིམ་པས་སྦྲང་རྩི་དཀར་པོ་ཟེར་བ་རེད། གཏམ་དཔེ་ལ། སྦྲང་དཀར་རྩམ་པའི་བཀའ་དྲིན་དེ་ཕོ་ལྟོགས་དུས་མ་གཏོགས་མི་ཤེས་ཟེར། རྩམ་པ་ནི་ཟ་བདེ་བའི་ཟ་མ་ཞིག་ཡིན་པས་བོད་མི་རྣམས་ས་ཐག་རིང་ལ་འགྲོ་ན་གྲོ་ལ་རྩམ་པ་འཁྱེར་བ་རེད། ཇའམ་ཆུ་ཚ་བོ་ཞིག་ཡོད་ན་ས་གང་དུ་ཟོས་ཆོག། སྤྱིར་རྩམ་པ་ནི་མར་ཁུའི་ནང་དུ་བརྫིས་ནས་ཟ་བ་དང་། ཨ་མདོ་བས་དེར་རྩམ་པ་ཕྱེ་མར་ཟེར། མར་མེད་པར་བརྫིས་ནས་ཟ་བར་རྩམ་སྐྱ་ཟེར། མ་བརྫིས་པར་རྩམ་སྐྱ་ཁ་ལ་འགམ་ནས་ཟོས་ཀྱང་ཆོག། དབུས་གཙང་བ་རྣམས་ཀྱིས་རྩམ་སྐྱ་ཁམ་བུ་གང་དང་དཀྲུག་ཇ་ཧུབ་གང་འཐུང་ནས་ཟ་བ་རེད། གཞན་ཡང་རྩམ་པའི་ཤུན་དང་རྩམ་ཐུག་སོགས་ཟ་མ་དབྱེ་སྦྱོར་བྱས་ཆོག། ཡང་ནས་འཐག་སྟེ་ནས་ཕྱེ་གོ་རེ་དང་ཐུག་པ་ཡང་དབྱེ་སྦྱོར་བྱས་ཆོག། བཙན་པོའི་རྒྱལ་རབས་ཀྱི་སྐབས་སུ་བོད་དམག་གིས་མདོ་དབུས་ས་མཐོའི་ཕྱོགས་གང་སར་དཔུང་འཇུག་ཐོགས་མེད་དུ་བྱས་ཏེ། དམག་འཁྲུག་ལ་རྒྱལ་ཁ་ལེན་ཐུབ་པའི་རྐྱེན་གཅིག་ནི་དམག་རྒྱགས་གཙོ་བོ་རྩམ་པ་ཡིན་པས་རེད་ཟེར། རྩམ་པ་ནི་རྒྱགས་ཕྱེ་གཞན་ལས་ཡང་བས་སྐྱེལ་འདྲེན་བྱེད་བདེ་བ་དང་གཡོ་སྐོལ་བྱེད་མི་དགོས་པས་ཟ་བདེ་བ་སྟེ། ཐ་ན་དམག་སྐྱོད་ཀྱི་ལམ་དུ་རྟ་ཐོག་ནས་ཁ་ལ་འགམ་བཞིན་སོང་ཡང་ཆོག་པས། དམག་སྐྱོད་ལ་སྟབས་བདེ་བ་དང་། དམག་འཁྲུག་ལ་རྒྱལ་ཁ་ལེན་པར་དུས་ཚོད་ཀྱི་ཁག་ཐེག་བྱེད་ཐུབ། རྩམ་པ་ནི་བོད་མིའི་ཁ་ཟས་གཙོ་བོ་ཞིག་ཡིན་པར་མ་ཟད། ཆོས་ལུགས་ཀྱི་ཆོ་ག་ཐམས་ཅད་ལ་སྤྱོད་པ་ཞིག་ཀྱང་ཡིན། དཔེར་ན། ལྷ་ལ་མཆོད་པའི་ལྷ་བཤོས་དང་། གཏོར་མ་ནི་རྩམ་པ་བཟོས་ནས་བྱ་བ་དང་། ཆོས་སྐྱོང་སྲུང་མ་དང་ཡུལ་ལྷ་གཞི་བདག་ལ་མཆོད་པའི་བསང་ནི་རྩམ་པས་ཕུལ་བ་དང་། དྲི་ཟ་དང་ཡི་དྭགས་ལ་སྦྱིན་པ་གཏོང་བའི་ཚ་གསེར་ནི་རྩམ་པས་ཕུལ་བ་ཡིན། ཡང་རབ་གནས་བྱེད་པ་དང་། ཕྱྭ་གཡང་འགུགས་པ་སོགས་ལ་ནས་གཏོར་བ་སོགས་ཆོས་ལུགས་ཀྱི་ཆོ་ག་མང་པོར་ནས་དང་རྩམ་པ་སྤྱོད་ཀྱིན་ཡོད་པས། ནས་དང་ནས་ཀྱི་རྩམ་པ་ནི་མིའི་ཁ་ཟས་ཙམ་དུ་མ་ཟད་ལྷ་ཀླུའི་ཁ་ཟས་ཀྱང་ཡིན་ནོ། དེའི་ཕྱིར། ནས་ནི་བོད་ལ་མཚོན་ན་མེད་དུ་མི་རུང་བའི་འབྲུ་རིགས་ཤིག་ཡིན་ལ། བོད་ལ་བཀའ་དྲིན་ཆེ་བའི་འབྲུ་རིགས་ཤིག་ཀྱང་ཡིན་ནོ། ཁ་ཞབས་ཀྱུ་ཁུ། བ། ཁུ་བ། བ་ད་བཞག་བུད། བུད། ཀ་ར་བཏགས་ཀྲ་འགྲེང་ངེ་ཀྲེ། མ། ཀྲེ་མ། ཐ་ན་བཞག་ཐན། པ། ཐན་པ། ར་ཛ་བཏགས་རྫ་ཞབས་ཀྱུ་རྫུ། བ་ས་བཞག་བརྫུབས། བརྫུབས། ཏ་ར་བཏགས་ཏྲ་ཞབས་ཀྱུ་ཏྲུ། ག་བཞག་དཀྲུག་དཀྲུག་མ་ང་བཞག་མང་། མང་། ཀ་ད་ན་རོ་དོ་ང་བཞག་གདོང་། ཀ། གདོང་ཀ། འ་ག་མ་བཞག་འགམ། འགམ། མ་ཞབས་ཀྱུ་མུ། ག་བཞག་མུག་མུག་ཡ་ན་རོ་ཡོ་ས་བཞག་ཡོས། ཡོས། བ་ར་ང་བཏགས་བརྔ། ན་རོ་བརྔོ། ས་བཞག་བརྔོས། བརྔོས། བ་ཕ་ས་ང་བཞག་བསངས། བསངས།